ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སུའུ་ཙི་ལན་གྱི་ནང་ལ་གངས་རྩེད་སྤྲོ་གསེང་གི་ས་གནས་ཌེ་ཝོས་ཀྱི་ནང་ལ་འཛམ་གླིང་དཔལ་འབྱོར་གླེང་སྟེགས་ཀྱི་ལོ་རེའི་ཚོགས་ཆེན་གྱི་ནང་ལ་འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་དང་ཚོང་ལས་ཀྱི་འགོ་ཁྲིད་མི་སྣ་ཁག་ལྷན་འཛོམས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་གསུང་བཤད་ཀྱི་ནང་ལ། ཉེ་ཆར་ཨ་མི་རི་ཀ་དང་རྒྱ་ནག་དང་མེག་སི་ཀོ་དེ་བཞིན་ཁེ་ན་ཌ་བཅས་དང་མཉམ་དུ་ཚོང་འབྲེལ་གྱི་གྲོས་མཐུན་བཞག་པ་འདི་དག་གསལ་སྟོན་གནང་སྟེ། སྲིད་འཛིན་ཊམ་སྲིད་གཞུང་གི་དཔལ་འབྱོར་དར་རྒྱས་ཀྱི་གྲུབ་འབྲས་ཧ་ཅང་ཆེན་པོ་བྱུང་ཡོད་པའི་རྔམ་སྟོན་གནང་བ་དང་དུས་མཉམ་དུ། ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ལ་ཁོང་རང་གི་སྲིད་བྱུས་འདི་དག་ལ་སྐྱོན་བརྗོད་བྱེད་མཁན་ཚོ་ནི་རྐྱེན་ངན་གོད་ཆག་གི་མ་འོངས་ལུང་བསྟན་བྱེད་མཁན་གྱི་རིགས་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས། These alarmists always demand the same thing. འུར་སྒྲོག་བྱེད་མཁན་འདི་ཚོའི་དགོས་འདུན་གཙོ་བོ་དེ་ནི་ང་ཚོའི་མི་ཚེའི་ཆ་ཤས་ཚང་མའི་ཐོག་ལ་སྟངས་འཛིན་དང་དབང་སྒྱུར་བཅོས་སྒྱུར་བྱེད་རྒྱུར་དབང་ཆའི་འཐབ་རྩོད་དེ་རེད། ང་ཚོས་ནམ་ཡང་མཐར་ལྷུང་སྤྱི་ཚོགས་རིང་ལུགས་པ་འདི་དག་གིས་ང་ཚོའི་དཔལ་འབྱོར་དང་རྒྱལ་ཁབ་དང་རང་དབང་བཅས་རྩ་མེད་གཏོར་བཤིག་གཏོང་བཅུག་ཐབས་མེད། སྲིད་འཛིན་ཊམ་གྱིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ། Forum, 1 trillion trees. ཤིང་སྡོང་གསར་འཛུགས་བྱ་རྒྱུའི་ལས་འཆར་ཞིག་གི་ནང་ལ་མཉམ་ཞུགས་གནང་རྒྱུའི་ཁས་ལེན་གནང་ཡོད་ཀྱང་། ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་ཚོས་དེ་ནི་གནམ་གཤིས་འགྱུར་ལྡོག་གི་གནོད་སྐྱོན་འགོག་ཐབས་སུ་ཕན་ནུས་མེད་པ་ཞིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། སྲིད་འཛིན་ཊམ་གྱི་གསུང་བཤད་འདིའི་རྗེས་སུ་འཛམ་གླིང་གི་ནང་ལ་སྐད་གྲགས་ཅན་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་གྷྲེ་ཏ་ཐུན་བྷར་གྱིས་བསྐྱར་དུ། འཛམ་གླིང་གི་དབུ་ཁྲིད་ཚོས་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་གྱི་ཉེན་ཁ་འགོག་ཐབས་སུ་འགན་འཁུར་དང་ལེན་བྱེད་ཐུབ་མེད་པའི་སྐྱོན་བརྗོད་བསྐྱར་དུ་བྱས་ཡོད་པ་རེད། གྷྲེ་ཏ་ཐུན་བྷར་གྱིས་བརྗོད་དོན། Well, I'm here to tell you that, unlike you, my generation will not give up without a fight. ངས་དེ་རིང་ཁྱེད་ཚོར་དྲན་སྐུལ་བྱེད་རྒྱུར། ཁྱེད་ཚོ་ནང་བཞིན་མ་ཡིན་པར་ང་ཚོའི་མི་རབས་ཀྱིས་ས་གོ་ལའི་ཆེད་དུ་འཐབ་རྩོད་དེ་ནམ་ཡང་བློས་གཏོང་བྱེད་ཀྱི་མ་རེད། དེའི་བར་ན་སྲིད་དོན་དཔྱད་ཞིབ་པ་ཁག་གིས་དགོངས་ཚུལ་བྱས་ན། སྲིད་འཛིན་ཊམ་གྱི་གསུང་བཤད་འདིའི་ནང་དོན་དེ་དག་ནི་འདི་ལོ་ཕྱི་ཟླ་11པའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདིའི་ཆེད་དུ། རྒྱལ་ནང་དུ་ཁོང་རང་ལ་སྐྱོན་བརྗོད་བྱེད་མཁན་ཚོ་ལ་དམིགས་པ་ཞིག་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། རྒྱལ་སྤྱིའི་འཐབ་ཇུས་སློབ་གཉེར་ཁང་གི་དཔལ་འབྱོར་ཉམས་ཞིབ་པ་མེ་ཐིའུ་གུད་མན་གྱིས་གསུངས་དོན། The skeptics about his economic policies, about his use of tariffs. སྲིད་འཛིན་ཊམ་གྱིས་རྒྱ་ནག་དང་དེ་མིན་རྒྱལ་ཁབ་གཞན་ཁག་ནས་ཚོང་འབྲེལ་གྱི་ནང་ལ་ཁེ་ཕན་ལེན་ཐབས་སུ་སྒོ་ཁྲལ་གྱི་གནད་དོན་དེ་བེད་སྤྱོད་བྱེད་པ་ལྟ་བུའི་ཁོང་རང་གི་དཔལ་འབྱོར་སྲིད་ཇུས་འདི་དག་ལ་སྐྱོན་བརྗོད་བྱེད་མཁན་ཚོའི་བསམ་ཚུལ་དེ་དག་ལ་དགག་ལན་ཞིག་གནང་ཐབས་བྱེད་ཀྱི་ཡོད་རེད། That people who are saying that we're doing everything wrong are not correct. ཁ་སང་སྲིད་འཛིན་ཌོ་ནལ་ཊམ་གྲོང་ཁྱེར་ཌེ་ཝོས་ཀྱི་ནང་ལ་ཕེབས་ཡོད་ཀྱང་། ཨ་མི་རི་ཀའི་ནང་ལ་སྲིད་འཛིན་རང་ཉིད་ཀྱི་ཐོག་ལ་ཉེས་འཛུགས་ཀྱི་གནས་ཚུལ་འདི་དག་ལས་གཡོལ་ཐབས་མེད་པ་ཞིག་ཡིན་པ་རེད། སྲིད་འཛིན་ཊམ་གྱིས། That whole thing is a hoax. དེ་ཚོ་ཚང་མ་རྫུན་གཏམ་བསླུ་བྲིད་རེད། དེ་དག་ལ་དོན་དག་ཡོང་རྒྱུ་ཡོད་མ་རེད། གང་ལགས་ཟེར་ན་གནས་ཚུལ་གང་ཡང་བྱུང་ཡོད་མ་རེད། འོན་ཀྱང་ཨ་མི་རི་ཀའི་གྲོས་ཚོགས་གོང་མས་སྲིད་འཛིན་ཊམ་གྱི་ཐོག་ལ་ཉེས་འཛུགས་ཀྱི་ཁྲིམས་བཤེར་དངོས་གཞི་དེ་འགོ་འཛུགས་བྱེད་བཞིན་པའི་སྐབས་འདི་ལ། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་དུ། སྲིད་འཛིན་ཊམ་གྱིས་དེ་འདྲའི་ཉེས་འཛུགས་ཀྱི་དཀའ་རྙོག་ཅིག་འཕྲད་བཞིན་པའི་སྐབས་སུ། ཨ་མི་རི་ཀའི་སྲིད་འཛིན་སྔ་མ་ཁག་གི་སྣང་ཚུལ་ལྟར། ཕྱི་རྒྱལ་ལ་ཕེབས་ནས་རྒྱལ་ནང་དུ་གནས་སྟངས་རྒྱུན་ལྡན་ལྟ་བུ་ཞིག་ཡིན་པའི་མཐོང་ཚུལ་ཞིག་བཟོ་ཐབས་གནང་གི་ཡོད་རེད། ཝན་ཌར་བྷར་གཙུག་ལག་སློབ་གྲྭའི་སྲིད་འཛིན་ལོ་རྒྱུས་མཁས་པ་ཐོ་མཱས་ཤོ་ཙ་གིས་གསུངས་དོན། That's a common thing. Trump has been both good and bad at it. At times he སྲིད་འཛིན་ཊམ་གྱིས་ཁོང་རང་ལ་དཀའ་རྙོག་ཞིག་འཕྲད་པའི་སྐབས་སུ་ཕྱི་ཕྱོགས་ལ་རྣམ་འགྱུར་མི་འདྲ་བ་ཞིག་སྟོན་ཐབས་གནང་གི་ཡོད་ཀྱང་། སྔ་ལོའི་ཕྱི་ཟླ་12པའི་ནང་ལ་སྲིད་འཛིན་ཊམ་གྱིས་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་ལ་ཤོག་ལྷེ་དྲུག་ཡོད་པའི་གནས་འཕྲིན་ཞིག་བཏང་བ་འདི་ལྟ་བུའི་བྱ་ཐབས་འདི་དག་ལ་བལྟས་པ་ཡིན་ན། སྲིད་འཛིན་ཊམ་གྱིས་ཁོང་རང་གི་ཐོག་ལ་ད་ལྟ་ཁྲིམས་སྦྱོར་ཉེས་འཛུགས་ཀྱི་གནད་དོན་འདིའི་ཐད་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་པ་འདི་མངོན་གསལ་རེད། སུའུ་ཙེར་ལན་གྱི་ཨལ་པན་གངས་རིའི་འདབས་སུ་ཆགས་པའི་མཛེས་སྡུག་ལྡན་པའི་གྲོང་ཁྱེར་ཌེ་ཝོས་ཀྱི་ནང་ལ། འཛམ་གླིང་དཔལ་འབྱོར་གླེང་སྟེགས་ཀྱི་ཚོགས་ཆེན་ཐེངས་50པ་འདིའི་ནང་ལ། རྒྱུན་སྲིང་མཉམ་འདུས་ཀྱི་འཛམ་གླིང་ཞིག་གི་འགན་འཁྲི་འཛིན་མཁན་ཞེས་པའི་བརྗོད་གཞི་འདིའི་ཐོག་ལ། སྐྱེ་དངོས་སྣོད་བཅུད་དང་། དཔལ་འབྱོར། འཕྲུལ་ལས་ལག་རྩལ་དང་མིའི་སྤྱི་ཚོགས། ས་བབ་ཆབ་སྲིད་དང་བཟོ་ལས་བཅས་ཀྱི་ནང་ལ་ལས་རིམ་འཆར་འགོད་ཀྱི་གྲོས་གཞིའི་ཐོག་བཀའ་གྲོས་གནང་རྒྱུར་རྒྱལ་ཁབ་118ལྷག་ཙམ་ནས་རྒྱལ་ཁབ་དང་སྲིད་གཞུང་གི་དབུ་ཁྲིད་མི་སྣ་ཁག་ཐེ་བའི་སྐུ་ཚབ་མི་སྣ་28000ལྷག་ཙམ་ཞིག་མཉམ་ཞུགས་གནང་ཡོད་པ་རེད།